དགའ་ལྡན་ཁྲི་ལས་ཟུར་རྣམ་གཉིས་ལ་དགའ་ལྡན་ཁྲི་ཐོག་ཁང་དུ་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་རིང་ཕྱི་ཟླ་11པའི་ཚེས་27ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས། ཨ་རིའི་སྨོན་ལམ་ཚོགས་པ་བཅས་ཀྱིས་གོ་སྒྲིག་གནང་བའི་འོག་དགའ་ལྡན་ཁྲི་ཐོག་105པ་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་དང་། དགའ་ལྡན་ཁྲི་ཐོག་114པ་ཁྲི་ཟུར་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་རྣམ་གཉིས་ལ། རྗེ་ཙོང་ཁ་པ་ཆེན་པོའི་གདན་ས་ཆེན་པོ་རི་བོ་དགེ་ལྡན་པའི་མ་དགོན་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་དགའ་ལྡན་ཁྲི་ཐོག་ཁང་དུ་རིན་པོ་ཆེ་རྣམ་གཉིས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཡུན་དུ་བརྟན་པའི་ཆེད་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་བྱང་ཆུབ་སངས་རྒྱས་མཆོག་གིས་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་གནང་བ་དང་། བརྟན་བཞུགས་ཀྱི་ཆོ་གའི་ཞལ་འདོན་གྱི་འཕྲོས་དང་བསྟུན་ནས་རྡོ་རྗེ་སློབ་དཔོན་ནས་བརྟན་བཞུགས་ཀྱི་བཀྲ་ཤིས་པའི་འབུལ་རྫས། སྐུ་ཆོས་གོས་རྣམ་གསུམ་དང་གདིང་བ། ལྷུང་བཟེད། འཁར་གསིལ། རྒྱལ་སྲིད་སྣ་བདུན། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྫས་བརྒྱད་སོགས་བཀྲ་ཤིས་པའི་རྫས་རྣམས་རེ་རེ་བཞིན་བཤད་པ་གནང་བ་དང་སྦྲགས་ནས་བརྟན་བཞུགས་ཀྱི་འབུལ་ཚན་ཁག་ཕུལ་གནང་སོང་། ལི་ཁྲི་ཚེ་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར། བརྟན་བཞུགས་དེའི་ཐོག་རི་བོ་དགེ་ལྡན་པའི་དགོན་སྡེ་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པ་ཕེབས་ཡོད་པ་རེད། བརྟན་བཞུགས་ཀྱི་མཐའ་མར་གཏང་རག་མཎྜལ་རྟེན་གསུམ་འདེགས་འབུལ་གནང་བ་དང་། བརྟན་བཞུགས་གྲུབ་པ་དང་བསྟུན་ནས་དགའ་ལྡན་ཁྲི་ལས་ཟུར་རྣམ་གཉིས་དང་། དགོན་སྡེ་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་ལྷན་དུ་བཞུགས་གནང་བའི་ཐོག་དགའ་ལྡན་ཁྲི་རབས་114པའི་ལོ་ངོ་བདུན་གྱི་ཁྲི་པའི་མཛད་འགན་ལེགས་གྲུབ་བྱུང་སྟེ། ཁྲི་པའི་མཛད་འགན་དེ་ཁྲི་རབས་115པ་མཆོག་ལ་རྩིས་འབུལ་གནང་བའི་ཚོགས་འདུ་ཞིག་འཚོགས་པ་དང་། རྩིས་འབུལ་གྱི་ཡིག་ཆའི་ཐོག་མཚན་རྟགས་བསྐྱོན་ཡོད་པ་རེད། ད་ང་ཚོ་སྲོལ་རྒྱུན་གྱི་བྱས་པ་ཡིན་ན་ད་དེ་འདྲ་དགོས་ཀྱི་ཡོད་མ་རེད། ད་དེང་སང་གི་ང་ཚོ་རྒྱ་གར་གཞུང་ལ་ད་ང་ཚོ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་འདི་ཨ་ནི་དེབ་སྐྱེལ་གྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེབ་སྐྱེལ་གྱི་ཚོགས་པ་ཆགས་ཡིན་ཙང་ཁོ་ཚོགས་པའི་ངོས་ནས་ང་ཚོའི་ཚོགས་གཙོ་འདི་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ། ཚོགས་གཙོ་གི་མཚན་གནས་འདི་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ཡོད་རེད། དེ་ཡིན་ཙང་ཨ་ནི་གཞུང་གི་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན་ད་ཁྲི་ཟུར་རིན་པོ་ཆེ་ང་དེ་རིང་ནས་ཚོགས་པ་འདི་གི་ཚོགས་གཙོ་ལ་དགོངས་པ་ཞུས་པ་ཡིན་ཟེར་བྱས་གཞུང་ལ་ཕྱག་སེན་བསྐྱོན་བྱས་ཡི་གེ་ཅིག་ཕུལ་དགོས་ཀྱི་འདུག་དེ་དང་ང་ཚོ་ཚོགས་པའི་ངོས་ནས་ད་ཁྲི་རིན་པོ་ཆེ་གསར་པ་ལ་ང་ཚོ་ཨ་ནི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཚོགས་གཙོ་གི་མཚན་གནས་འདི་བཞེས་རོགས་གནང་ཟེར་ནས་ཞུ་ཡ་དང་། ཨ་ནི་ང་ཚོ་ཚོགས་གཙོ་གི་འདི་ཁོང་མཚན་གནས་བཞེས་ཡ་འདི་ང་ཚོ་ཁྲི་རིན་པོ་ཆེ་བཞེས་པ་ཡིན་ཟེར་བྱས། ཨ་ནི་མཁན་རིན་པོ་ཆེ་རྣམ་པ་ཚོས་ད་ཚོགས་མི་མཁན་རིན་པོ་ཆེ་རྣམ་པ་ཚོས་ཀྱིས་ནི་ཕྱག་སེན་བསྐྱོན་བྱས་འདི་ཡང་རྒྱ་གར་གཞུང་ལ་ཕུལ་དགོས་ཀྱི་འདུག་དེའི་ང་ཚོ་ཡར་སྒང་ལ་ད་དེ་རིང་རྟེན་འབྲེལ་དང་སྦྲགས་ནས་མཉམ་དུ་ཞུས་པ་འདུག་ཟེར་གྱིན། སང་ཉིན་ཕྱི་ཚེས་28ཉིན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་ཡང་དགའ་ལྡན་ཁྲི་ཐོག་105པའི་ཁྲི་འདོན་མཛད་སྒོ་ཞིག་ཚོགས་གནང་རྒྱུ་རེད་འདུག་ཡང་གནངས་ཉིན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ཚུལ་ཁང་ཁམས་ཚན་དུ་ཡང་དགའ་ལྡན་ཁྲི་ཐོག་115པ་ཁྲི་འདོན་གྱི་མཛད་སྒོ་ཚོགས་རྒྱུ་རེད་འདུག་དགའ་ལྡན་ཁྲི་ཐོག་ཁང་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།